འོ་སང་གནངས་ཕན་སང་གནངས་ཕན་ཆད་ཀྱི་སྒྲུབ་རྒྱུ་ཅན་དང་སྦྱང་རྒྱུ་ཅན་གྱི་ཆོས་བྱ་བ་ཆོས་འཇིག་རྟེན་གྱི་བྱ་བ་ག་རེ་འདུག་ན་ལོ་འདིའི་ནང་ལ་སྒྲུབ་ཚར་མི་བྱེད་ཚར་མི་སྦྱང་ཚར་མི་ཅིག་བཟོ། འོ་དེ་ནང་གི་ཅིག་དེ་ཟླ་བ་རྗེས་མའི་ནང་ལ་བྱེད་རྒྱུ་ཅན་དང་སྒྲུབ་རྒྱུ་ཅན་གྱི་ལས་བྱ་བ་ཅིག་ཡོད་པ་ཡིན་ན་ཟླ་བ་འདིའི་ནང་ལ་ཚར་མི་ཅིག་ཨེ་ཐོན་ལྟ། འོ་དེ་ནང་གི་ཅིག་ཅིག་ཉི་མ་སང་ཉིན་ཕན་ཆད་བཟོ་རྒྱུ་ཅན་དེ་ད་རེས་ཚུན་ཆད་ཀྱི་ནང་ལ་ཚར་མི་ཅིག་དང་གྲུབ་མི་ཅིག་ཨེ་བྱེད་བསམ་པ་ལྟ་བུ་མི་ཁ་ཤས་ལ་ཤེས་ཤ་རང་གིས་བལྟས་ཡོད་རེད། དུས་ཚོད་དེ་ལ་མ་བབ་སྔོན་ནས་ལས་ཀ་ཚར་སོང་བ་ཅན་གྱི། འོ་ད་ལྟ་སོགས་ཐམས་ཅད་ལ་ཆོས་འཇིག་རྟེན་ག་རེ་བཤད་ན་འཇོན་གི་རེད་ནུས་གི་རེད། འོ་དེ་ཁ་ཤས་ཡོད་གི་རེད། ད་དེ་རིང་བྱེད་རྒྱུ་ཅན་དེ་དེ་རིང་མི་ཚར་བ་མ་ཟད་སང་ཉིན་འོ་ཚར་དུས་མེད་བསྡད་མཁན་ཅན་གྱི་སང་ཉིན་ག་ལེ་བྱེད་མི་ཅན་གྱི་མི་ཚང་མ་དེ་རིང་གི་ཚར་འགྲོ་དུས་ཁོ་གི་སང་ཉིན་རྗེས་ནས་འགོ་བརྩམས་འདུག་མི་ཅན་གྱི། འོ་ཟླ་བ་འདི་ནང་ནས་ཡིན་གཅིག་མིན་གཅིག་ཚར་དགོས་རྒྱུ་ཅན་གྱི་ཡིན་ན་ཡང་ཟླ་བ་རྗེས་མའི་ནང་ལ་རྗེས་ནས་འགོ་བརྩམས་འདུག་མི་ཅན་གྱི། ལོ་འདིའི་ནང་ལ་ཚར་དགོས་ཀྱི་ཅན་གྱི་ལས་བྱ་བ་ཅིག་ཡིན་ན་ལོ་རྗེས་མའི་ནང་རྗེས་ནས་འགོ་བརྩམས། ད་དེ་འདྲ་ཅན་གྱི་མི་དང་ཆ་གི་བསམ་མནོ་དེ་མ་གཏོགས་མེད་མཁན་དེ་ལ། ཁྱོད་འཇིག་རྟེན་པ་ཅིག་གི་དགྲ་འདུལ་རྒྱུ་ཡིན་ན་འདྲ་གཉེན་སྐྱོང་རྒྱུ་འདྲ་ན་ཚོང་བསོད་ནམས་བྱེད་རྒྱུ་ཡིན་ན་ཁྱོད་ལ་བྱུང་རྒྱུ་མེད་པ་100%་རེད། དམ་པའི་ཆོས་ཀྱི་ཐད་ནས་བསམ་བཏང་ན་ཐོས་བསམ་སྒོམ་གསུམ་གྱི་བཟང་པོའི་ཡོན་ཏན་12་ལ་སོགས་པ་ག་རེ་ཁྱོད་ལ་སྦྱོང་རྒྱུ་ཡོད་པ་ཡིན་ན་ཡང་ད་ཁྱོད་ཀྱིས་ཤེས་མ་ཚར་འགྲུབ་མ་ཚར་གོང་ནས་ཕྱི་མའི་གི་ཡུལ་དུ་སླེབས་ཚར་འགྲོ་རྒྱུ་ཅིག་100%་རེད། མཐུ་ཤོར་བ་ཟེར་རྒྱུ་ཅིག་ད་དེ་མི་རང་རང་སོ་སོ་སྔོན་བསགས་ཀྱི་བསོད་ནམས་དང་ལས་ལ་བརྟེན་པའི་སྟོབས་ཀྱི་སྒོ་ནས་ཅིག་མི་གི་གཤིས་ཀ་ཟེར་མི་དེ་དེ་འདྲའི་100%་ཡོད་རེད། མི་རེ་རེ་གཤིས་ཀ་རེ་རེ། ཁ་ཤས་ནི་མཐུ་ཤོར་རྐྱང་རྐྱང་རྗེས་ལུས་པ་རྐྱང་རྐྱང་རེད། ད་དེ་ཆོས་འཇིག་རྟེན་གཉིས་ཀྱི་ཐོག་ནས་ལས་ངན་པ་རང་རེད། ཅི་གོ་བྱེད་རྒྱུ་མ་གོ་སྔོན་བསགས་ཀྱི་བསོད་ནམས་ལས་ཀྱིས་མ་འདང་པ་རེད་བ་དེ་རེད། འོ་ཁ་ཤས་ནི་ཅི་སྔོན་ཐོན་ཞིག་ནས་དུས་ཚོད་མ་བབ་གོང་ནས་ལས་ཚར་འགྲོ་མི་ཅིག་དེ་སོགས་ཐམས་ཅད་འོ་བུ་གྲུང་པོ་བུ་འཇོན་པོ་ཟེར་གི་རེད། འོ་ད་དེ་སོགས་ཐམས་ཅད་ཆོས་འཇིག་རྟེན་གང་ལ་བཤད་ན་ཡང་དེ་བྱུང་རྒྱུ་ཡོད་རྒྱུ་ཅིག་འོ་དེ་འདྲ་རེད། ག་རེ་ཟེར་ན་སྔོན་བསགས་ཀྱི་བསོད་ནམས་དང་ལས་བཟང་པོའི་འདང་ཟབ་པ་གི་རྟགས་འདྲ་པོ་དེ་རེད། དེ་ལྟ་བུ་ཞིག་མི་འགྲུབ་པ་ཐབས་མི་འདུག་སྙམ་པ་དང་ཁོང་རྣམ་པས་ཀྱང་ནི་འདི་ལྟ་བུ་གི་དཀའ་སྤྱད་དང་སྙིང་རུས་བྱེད་པ་ལ་དགོས་བྱེད་དགོས་ཀྱི་ཡོད་ན། ས་ཐོབ་ཚར་བའི་གི་བྱང་ཆུབ་སེམས་དཔའ་ཐམས་ཅད་དང་སངས་རྒྱས་འགྲོ་བའི་གི་གང་ཟག་ཐམས་ཅད་ཀྱང་འདི་ལྟ་བུ་ཅིག་གི་བརྩོན་འགྲུས་བརྩམ་དགོས་ཀྱི་ཡོད་ན་དེ་ང་ཚོ་ཤིན་ཏུ་ཅི་ཞིག་ནས་བརྩམ་མི་དགོས། དེ་ནི་ས་ནི་ཐོབ་ཚར་ཡོད་མ་རེད། ས་ཐོབ་ཚར་མཁན་གྱི་གང་ཟག་དང་ཐར་པ་ཐོབ་ཚར་མཁན་གྱི་གང་ཟག་ཐམས་ཅད་ཀྱི་བདག་གཞན་གཉིས་ཀྱི་དོན་ལྷུན་གྱིས་གྲུབ་པའི་ཆེད་དུ་ལ་ད་རུང་དཀའ་སྤྱད་སྡུག་རུས་སྙིང་རུས་བརྩོན་འགྲུས་ག་ཚོད་བརྩམ་དགོས་ཀྱི་འདུག་དེ་ང་ཚོ་ཐར་པ་ཙམ་ཡང་ཐོབ་ཚར་ཡོད་མ་དུས་ཙང་ནི་ཐར་པ་ཐོབ་པའི་ཆེད་དུ་དེ་ལས་ལྷག་པ་ཅན་གྱི་ཡིན་གཅིག་མིན་གཅིག་གི་བརྩོན་འགྲུས་བརྩམ་དགོས་པ་ཅན་གྱི་ལྷག་པའི་ཚུལ་དུ་བརྩམ་པའི་བརྩོན་འགྲུས་ཅིག་བརྩམ་མ་ཐུབ་ན་དེ་ལས་མི་སྡུག་པ་དང་མི་དགོས་པ་གི་བརྩོན་འགྲུས་ཅིག་ཡིན་གཅིག་མིན་གཅིག་བྱེད་དགོས་རྒྱུ་ཅན། འོ་ད་དེ་སུ་ལྟ་བུ་ཅིག་ནི་འདན་རྒྱས་བསོད་ནམས་བཏང་ནས། དེ་ནས་ད་མ་ཎི་རྡོག་རེ་འདོན་རྒྱུ་ཡོད་ན་ཕྱག་རྡོག་རེ་ཕུལ་རྒྱུ་ཡོད་ན་སྐོར་ར་ཚར་གཅིག་འགྲོ་རྒྱུ་ཡོད་ན་སང་ཉིན་ཕན་ཆད་དོ་རེ་ཚུན་ཆད་བསམ་འདུག་རྒྱུ་ཅིག་ཕར་བཞག་ནས་དུས་ད་ལྟ་གི་དང་དེ་ཚར་མི་ཅིག་བཟོ་དགོས་ཀྱི་རེད་གསུངས་རེད། རང་རེ་ལས་ངན་གྱིས་ནི་ཁུར་གྱིས་མནན། ཐོག་མ་མེད་པའི་དུས་ན་ནི་ཆོས་ལ་སྦྱོང་འཕྲོ་མེད་པའི་གི་གང་ཟག་སྦྱོང་མ་མྱོང་སྦྱོང་པའི་གི་ལས་འཕྲོ་དང་སྐལ་བ་གི་མ་འདང་པའི་གི་གང་ཟག་ཐམས་ཅད་དཀའ་སྤྱད་དང་སྙིང་རུས་གཅིག་གཅིག་བྱས་ནས་བྱེད་མི་དགོས་ཏེ། འོ་ད་དཀའ་སྤྱད་སྙིང་རུས་བྱེད་ཚར་མཁན། ཐར་པ་ཐམས་ཅད་མཁྱེན་པ་ཐོབ་ཚར་མཁན་ཐམས་ཅད་ཤོག་དེ་ནི་ད་རུང་ལ་ཡང་སྡུག་རུས་རྒྱག་རྒྱུ། བརྩོན་འགྲུས་བརྩམ་རྒྱུ་སོགས་ག་ཚད་དགོས་ཀྱི་འདུག་དེ་ང་ཚོ་ག་རེ་བྱས་ནས་མི་དགོས་གསུངས་པ་རྒྱུ་མཚན་དེས་ན། ད་རེས་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ནི་ཐོབ། ཁ་སང་གོང་ནས་ཞུས་ཟིན་པ་ནང་གི་ཐུན་མོང་བཤེས་གཉེན་སྒྲུབ་སྐབས་སུ་བཤད་པ་ནང་གི་རྣམ་གྲངས་18་དང་ལྡན་པའི་དལ་འབྱོར་གྱི་མི་ལུས་ནི་ཐོབ། མཚན་ཉིད་དང་ལྡན་དགོས་པའི་བླ་མ་དགེ་བའི་བཤེས་གཉེན་དང་མཇལ། དམ་པའི་ཆོས་ཀྱི་དང་ཐེག་པ་རིམ་པ་དགུ་གི་ཆོས་ཐམས་ཅད་གྲགས་མ་མྱོང་གྲུབ་མ་དགོས་པ། སྔོན་ཆད་ཀྱི་པཎ་གྲུབ་ཐམས་ཅད་ཀྱི་བཀའ་དྲིན་ལ་བརྟེན་ནས་ད་ལྟ་ལ་བེད་སྤྱོད་ཆོག་ཆོག་ལོངས་སྤྱོད་ཆོག་ཆོག་བྱས་ནས་མདུན་དུ་བཞག་ག་ཡོད་པ་དེ། བོད་པ་ཚང་གི་ཐུན་མོང་མིན་པའི་སྐད་དང་ཡི་གེ་གཉིས་ཀྱི་སྟེང་དུ་ན་ལ་མདོ་སྡེ་སྣོད་གསུམ་དང་སྔགས་རྒྱུད་སྡེ་གི་ཐེག་པ་རིམ་པ་དགུས་བསྡུས་པའི་གི་ཆོས་ཐམས་ཅད་ཡོངས་སུ་རྫོགས་པ་ཐམས་ཅད་དེ་གྲགས་མ་མྱོང་གྲུབ་མ་དགོས་པ་ལོངས་སྤྱོད་ཆོག་ཆོག་བྱས་ནས་ཟབ་མོའི་གི་གདམས་ངག་ཐོས་དུ་ཡོད་པ་འདི་སྐབས་འདི་ན་ཡང་དག་པའི་ཆོས་ཚུལ་བཞིན་དུ་སྒྲུབ་པའི་སྐལ་བ་ཡོད་པའི་གི་དུས་འདི་ན་སྐལ་བ་དང་དུ་ཅི་བྱས་ནས་མི་བླང་། དེ་མ་བླངས་ན་ཞེ་དྲག་གི་ཧ་ལས་པའི་གི་མཐའ་སྡུག་པོ། མཐུ་ཁོག་ཆེན་པོ་མ་འོངས་པ་ན་འགྱོད་པ་སྐྱེ་རྒྱུ་གི་ཤེས་པའི་གི་གནས་ཐུན་མོང་མིན་པ་ཅིག་དེ་ཆགས་ཀྱི་ཡོད་རེད་གསུངས་རེད། དེ་ཡིན་དུས་སྐལ་བ་དང་དུ་བླངས། སྐྱེ་བ་རྒྱབ་ཏུ་ཁུར། ལུས་སྲོག་འབེན་དུ་བཙུགས་དགོས་ན་བཙུགས། ཤ་ཁྲག་གཟན་དུ་བོར་དགོས་ན་བོར། སྙིང་ཐག་པ་ནས་ནི་ཆོས་ཤིག་མི་སྒྲུབ་རེ་སྙམ་དུ་ལ་དམ་བཅའ་རེ་དགོས་རྒྱུ་ཡོད་ན་དམ་བཅའ་རེ་དགོས། འོ་ཐག་རེ་བཅད་འདུག་རྒྱུ་ཅན་དེ་ལ་ད་ག་རེ་ཟེར་གི་རེད། གོ་ཆ་བགོ་བའི་གོ་ཆའི་བརྩོན་འགྲུས་ཟེར་རྒྱུ་ཅན་གྱི་དོན་དག་དེ་དེ་འདྲ་ཅིག་ལ་ཟེར་གྱི་ཡོད་རེད་གསུངས། མི་སྒྲུབ་རེ་སྙམ་དུ་དམ་བཅའ་བ་དེ་ཡིན་གསུངས་དུས་དེ་བརྩོན་འགྲུས་རྣམ་པ་གསུམ་གྱི་ནང་ནས་ད་གོ་ཆའི་བརྩོན་འགྲུས་ཟེར་འདུག་རྒྱུ་ཅན་དེ་རེད་གསུངས་པ་རེད། དེ་འདྲའི་གི་ནི་ཐག་བཅད་དེ་རྒྱུ་མཚན་དེ་ཤེས་པའི་ཐོག་གི་སྒོ་ནས་དེ་འདྲའི་དམ་བཅའ་ཡོངས་སུ་བཞག་འདུག་རྒྱུ་ཅན་དེ་འདྲའི་ཅིག་ལ་དེ་ནི་ཐོག་མ་གོ་ཆའི་བརྩོན་འགྲུས་ཟེར་རྒྱུ་ཅན་དེ་རེད། གོ་ཆ་བགོ་ཚར་བའི་བརྩོན་འགྲུས་དང་པོ་དེ་ཡོད་ཚར་སོང་ན། དེ་ནི་གོ་ཆ་ཇི་ལྟར་བགོས་པ་དང་དམ་ཇི་ལྟར་བཅད་དགོས་པའི་དོན་དེ། མཐུ་ཤོག་དང་ལེ་ལོས་སུ་མ་བཏང་པ་ཅིག་ནི་ ལུས་ངག་ཡིད་གསུམ་སྒོ་ནས་ཅི་ཐུབ་གང་ཐུབ་སྒོ་ནས་སྦྱོར་བ་ལག་ལེན་བྱེད་འདུག་དེ་ལ་སྦྱོར་བའི་བརྩོན་འགྲུས། དེ་སྦྱོར་བའི་བརྩོན་འགྲུས་ཟེར་དུས་བརྩོན་འགྲུས་གཉིས་པ་དེ་རེད། བརྩོན་འགྲུས་ལ་གསུམ་དུ་ཡོད་པའི་གི་བརྩོན་འགྲུས་གཉིས་པ་སྦྱོར་བའི་བརྩོན་འགྲུས་ཟེར་མཁན་དེ་དེ་འདྲའི་གོ་ཆ་བགོ་ཚར་བའི་ཐག་བཅད་ཚར་རྒྱུ་དམ་བཅའ་བཞག་ཟིན་པའི་གི་དོན་དེ། ལུས་ཀྱི་སྒོ་ནས་འཐུས་ཤོར་དུ་མ་གཏོང་བ། ངག་གི་སྒོ་ནས་འཐུས་ཤོར་དུ་མ་གཏོང་བ། སེམས་ཀྱི་སྒོ་ནས་འཐུས་ཤོར་དུ་མི་གཏོང་བ། རང་ལ་ཡོད་རྒྱུ་ཅན་གྱི་རྟེན་དེ་ལུས་རེད། ངག་རེད། སེམས་རེད། དེ་གསུམ་ཡོད་པ་དེ་དག་ཐམས་ཅད་དེ་མི་དགེ་བཅུ་པོ་སྤོང་རྒྱུ། དགེ་མི་དགེ་བཅུ་པོ་ཐམས་ཅད་སྤོང་པ་ལ་ག་ཚོད་ཐུབ་ཐུབ་སྒོ་ནས་ལུས་ངག་ཡིད་གསུམ་པོ་འདི་གི་སྤོང་པ་ལ་འཐུས་ཤོར་མ་གཏོང་། སྒྲུབ་རྒྱུ་ཅན་གྱི་དགེ་བ་རྣམ་པ་བཅུ་ཡོད་པ་ཐམས་ཅད་ལུས་ངག་ཡིད་གསུམ་ཀ་གི་སྒོ་ནས་འཐུས་ཤོར་དུ་མ་གཏོང་བར་སྒྲུབ་འདུག་རྒྱུ་ཅན་དེ་ལ་སྦྱོར་བའི་བརྩོན་འགྲུས་ཟེར་ནས་སྦྱོར་བ་ལག་ལེན་གྱི་དངོས་སུ་བསྟར་བསྡད་རྒྱུ་ཅན་དེ་ལ་དེ་ནི་སྦྱོར་བའི་བརྩོན་འགྲུས་ཟེར་གྱི་ཡོད་རེད་གསུངས་པ་རེད། བརྩོན་འགྲུས་ནི། ཆོས་ལ་བྱེད་བློ་དང་ནི་སྒྲུབ་བློ་ཞེས་གཉིས་ཡོད་ཀྱང་། དེ་ནི་སོང་བཞག་དང་སྣང་བཞག་གི་ངང་དུ་མི་ཚེ་མ་ཟད་པའི་མི་ཚེ་ཉི་མ་ཟད་ནས་ཆོས་སྒྲུབ་འདོད་ཅིག་གི་ངང་ལ་མི་ཚེ་ཟད་པ་དེ་སྤང་དགོས་ཏེ་གསུངས་འདུག་ད་ང་རང་ཚོ་གི་སློབ་སྦྱོང་ཅིག་བྱེད་དགོས་བསམ་ན་ག་ལེ་ཞིག་དེ་རིང་མིན་སང་ཉིན་ཡིན་བསམ་པ། སང་ཉིན་ཚེ་ན་སང་ཉིན་མིན་གནངས་ཉིན་ཡིན་བསམ་པ་ལྟ་བུ། དམ་པའི་ཆོས་ཅིག་སྒྲུབ་ཀྱི་ཡོད། ཉན་གྱི་ཡོད། ཞུ་གི་ཡོད། སྦྱོང་གི་ཡོད། ཐོས་བསམ་སྒོམ་གསུམ་ག་རེ་བྱེད་ཀྱི་ཡོད་ན་ཡང་ད་དེ་རིང་མིན་སང་ཉིན་ཡིན། སང་ཉིན་མིན་གནངས་ཉིན་ཡིན་བསམ་པ་ལྟ་བུ་དེ་འདྲའི་དེ་འདྲའི་བྱས་ནས། དེ་ཉི་མ་མི་ཚེ་བཞིན་དུ་འདི་ག་མི་ཚེ་ཉི་མ་བཞིན་དུ་ཕར་ཕར་ཟད། འཆི་བདག་གྲིབ་སོ་བཞིན་དུ་ཚུར་ཚུར། ད་ནི་ཚེ་རྒན་དེ་ནི་ཡ། ངན་ལམ་ཅུང་ཟད་འདི་ཡང་དག་དམ་པའི་ཆོས་ལ་བརྩོན་པར་ཡོངས་སུ་གསུངས་པ་ལྟ་བུ་ཅན་གྱི་ཡིན་དུས་ནས། དེ་ཉི་མ་རེ་རེ་ནས་ཆུ་ཚོད་རེ་རེ་ནས་འཐུས་ཤོར་གྱི་ལམ་དུ་མི་ཚེ་ནི་ཇེ་ཟད་རེད། འཆི་བ་ནི་ཇེ་ཉེ་ལ་འཆི་བའི་གི་གནས་སུ་ཇེ་སླེབས་སླེབས་འགྲོ་དགོས་དུས། མདོར་ན་ནི་ཁ་ལག་ལྡན་དུ་སྦྱང་དགོས་རྒྱུ་ཅན་གྱི་སྦྱོང་རྒྱུ་ཡིན་ན་སྦྱོང་མ་ཚར་གོང་ཤི་ཚར་འགྲོ་རྒྱུ། སྒྲུབ་རྒྱུ་ཅན་གྱི་དམ་པའི་ཆོས་ལ་སོགས་པ་དེ་སྒྲུབ་མ་ཚར་གོང་སྒྲུབ་མ་ཚར་གོང་ནས་ཤི་ཚར་འགྲོ་རྒྱུ་ལ་སོགས་དེ་འདྲའི་གི་བྱུང་བའི་གི་ཉེན་ཁ་ཡོད་པ་ཡིན་ཏེ། དེ་འདྲའི་གི་འཐུས་ཤོར་དང་ཕྱི་ཤོར་དུ་མ་གཏོང་པ་ཅིག་དགོས་ཀྱི་རེད་གསུངས་ནས། དེ་ཡིན་ཚུལ་དེ་ཡང་འབྲུག་ཆེན་པདྨ་དཀར་པོའི་ཞལ་ནས། མི་ཚེ་འདི་བཤས་རའི་གི་དུད་འགྲོ་དང་འདྲ་གསུངས་ནས། མི་ཚེ་ཟེར་མཁན་དེ་ནི་བཤས་ར་ནང་ལ་འགྲོ་རྒྱུ་ཅན་གྱི་བཤས་ལུག་དེ་ཚོ་ཐམས་ཅད་གོམ་པ་རེ་རེ་སྤོས་ན་བཤའ་ས་གི་བཤས་ར་ནང་ལ་ཇེ་ཉེ་ཇེ་ཉེ་རེ་འགྲོ་རྒྱུ་དང་འོ་གི་རྐྱེན་གྱིས་ང་རང་ཚོ་གི་ཉི་མ་རེ་རེ་དང་ཆུ་ཚོད་རེ་རེ་སྐར་མ་སྐད་ཅིག་རེ་རེ་སོང་ན་ཡང་ཤི་ས་ལ་ཇེ་ཉེ་ཇེ་ཉེ་འགྲོ་རྒྱུ་ཅན་དེ་ནི་བཤས་ར་ནང་ལ་དེའི་འགྲོ་རྒྱུ་ཅན་གྱི་ར་ཟོག་སེམས་ཅན་དང་གཅིག་པ་རེད་གསུངས་རེད། གོམ་པ་རེ་རེ་སྤོས་ན་ཡང་བཤའ་ས་དང་ཤི་ས་ལ་ཇེ་ཉེ་འགྲོ་རྒྱུ་དེ་དང་གཅིག་པ་རེད་གསུངས་རེད། ཡུད་ཙམ་རེ་སོང་ན་ཡང་འཆི་ལ་ཉེ་རུ་འགྲོ་གི་རེད་གསུངས། སྐར་མ་རེ་རེ་སོང་ན་ཡང་། དེ་རིང་དང་སང་གི་ངང་རིང་འདི་གསུངས་ཏེ། ད་དེ་རིང་མི་བྱེད་སང་ཉིན་བྱེད། སང་ཉིན་མི་བྱེད་གནངས་ཉིན་བསམ་པ་ལྟ་བུ་ངང་ཐག་རིང་པོ་རིང་པོ་དེ་གས་མཐའ་འོང་ལོང་ཅི་ཡང་འགྲོ་ལོང་མ་རེད། གོང་ནས་ཚེ་ཕྱི་མའི་ཡུལ་ལ་སླེབས་ཚར་རྒྱུ་ཅན་བརྒྱ་ཆ་100་ཡིན་དུས་དེ་འདྲ་ཅིག་མ་བྱེད་ཅེས་གསུངས་ནས་འབྲུག་ཆེན་པད་དཀར་གྱིས་དེ་འདྲའི་གསུངས་འདུག་གསུངས་རེད། མ་མཐའ་ནས་ནི་འོ་དོད་འཆོར་རོ་ཨང་ཞེས་གསུངས་ཚུལ། ད་མ་འོངས་པ་ན་ད་བྱུང་མ་སོང་ཟེར་འཆི་ཁ་ལ་སླེབས་ནས་ཚར། བྱུང་རྒྱུ་ནི་གང་ཡང་བྱེད་དགོས་བྱེད་དགོས་བསམ་སྟེ་འཆི་ཁ་ལ་སླེབས་ཚར། ཨེ་བྱུང་མི་བྱུང་རྟ་ལོང་ཙམ་ཡང་མ་བྱུང་བའི་སྔ་རོལ་ན་ད་འོ་དོད་འབོད་རྒྱུ་འགྱོད་པ་བྱེད་མཛད་རུང་རེད་དེ། དེ་འདྲ་མ་བྱེད་གསུངས་པ་རེད་ཞེས་གསུངས། འོ་རྒྱུ་མཚན་དེས་ན་ནི་ཆོས་ཕྱི་ཤོག་ཅིག་གི་ངང་དུ་སྐད་ཅིག་ཀྱང་མི་བཞག་པར། དེ་ནི་བདག་མེད་ཀྱི་དཔུང་དུ་སྦྲུལ་འཇུག་པའང་རྒན་མོའི་མགོ་ལ་མེ་ཤོར་བ་ལྟར་དུ་འཇིག་རྟེན་ཚེ་འདི་བའི་བྱ་བ་ཐམས་ཅད་ཅོག་གིས་བཞག་ལན་གཅིག་ཤོར་ནས་འཕྲལ་དུ་ཆོས་ལ་འབད་དགོས་ཀྱི་རེད་གསུངས་ཏེ། ད་དམ་པའི་ཆོས་དངོས་གནས་སྒྲུབ་པ་བྱེད་པའི་གི་གང་ཟག་སྙིང་རུས་ཅན་དང་བརྩོན་འགྲུས་འདི་ནས་བཤད་དགོས་པའི་གུས་ཞབས་དང་ལྟ་ཞབས་ཀྱི་བརྩོན་འགྲུས་ལ་སོགས་པ་དང་ལྡན་བཞག་པའི་གང་ཟག་གི་དམ་པའི་ཆོས་སྒྲུབ་མཁན་གྱི་ཆོས་པ་རྣམ་དག་ཅིག་ངོ་མ་ཡིན་ན། ད་སྒྲུབ་སྟངས་ག་འདྲ་ཅིག་དགོས་རེད་ཟེར། བདག་མེད་དཔུང་དུ་སྦྲུལ་འཇུག་གསུངས་པ་ལྟ་བུ་ཅིག་དགོས་རེད་གསུངས་རེད། མི་བློ་ཤོག་མེད་རྒྱུ་དེ་འདྲའི་ཅིག་གི་མདུན་དུ་ལ་སྦྲུལ་དུག་སྦྲུལ་ཆད་པ་ཅན་དུག་སྦྲུལ་གདུག་པ་ཅན་ཅིག་སླེབས་སོང་ན། སྐབས་དེ་དུས་མི་དེ་གིས་ཁ་ལ་ཟ་རྒྱུ་ཡོད་ཡི་དྲན་གི་མ་རེད། རྒྱ་ལ་གྱོན་རྒྱུ་ཡོད་ཡི་དྲན་གི་མ་རེད། ཡོད་པའི་ཕ་དྲན་གི་མ་རེད། དགོས་པའི་མ་དྲན་གི་མ་རེད། ཁོ་སྐྲག་ཐེངས་དེ་ཁོ་ནས་བཟུང་སྟེ་ཡོད་ཚད་ཐམས་ཅད་ཚང་མ་དེ་ན་བློས་བཏང་ནས་དུག་སྦྲུལ་དེ་ཕར་སྤོས་ཐབས་བྱེད་རྒྱུ་མ་གཏོགས་གཞན་སྣེ་གཅིག་དྲན་རྒྱུ་མེད་པ་ཅན་གྱི་ཟེར་བ་གསུངས་རེད། དཔེ་དེ་ནང་བཞིན་གཅིག་གིས་བདག་མེད་དཔུང་ལ་སྦྲུལ་འཇུག་འགྲོ་དུས་སྦྲུལ་ལ་སྐྲག་ཐེངས་ཁོ་ནས་སྦྲུལ་ཕར་དོར་རྒྱུ་དེ་མ་གཏོགས་གཞན་སྣེ་གཅིག་དྲན་རྒྱུ་མེད་པ་ནང་བཞིན་ཅན་གྱི་གི། འཁོར་སོགས་འཁོར་བའི་གི་ལས་བྱ་གག་ཐམས་ཅད་ཚང་མ་ཐམས་ཅད་དེ་སྣེ་གཅིག་དྲན་རྒྱུ་མེད་པ་ཕར་སྤངས་ནས་དམ་པའི་ཆོས་སྒྲུབ་རྒྱུ་འདི་ཁོ་ན་མ་གཏོགས་ཅི་བའི་སྣེ་གཅིག་དྲན་རྒྱུ་མེད་པ། འོ་ད་དཔེ་དེ་འདྲ་ཅིག་དགོས་ཀྱི་རེད་གསུངས་རེད། བདག་མེད་དཔུང་ལ་སྦྲུལ་འཇུག་གསུངས་པ་ལྟ་བུ་ཅིག་དགོས་ཀྱི་རེད་གསུངས་རེད། དེ་ནང་བཞིན་གཅིག་གིས་འཛིན་མའི་མགོ་ལ་མེ་ཤོར་བ་ལྟ་བུ། བུད་མེད་ལོ་ཆུང་འཛིན་མ་ཅིག་ཡོད་ན། འཛིན་མ་དེ་གི་མགོ་ལ་མེ་ཅིག་ཤོར་སོང་བ་ཡིན་ན། དེ་འཛིན་མ་དེ་གི་མེ་མགོ་མེ་གིས་འབར་འགྲོ་བའི་སྐབས་སུ་ཅི་དྲན་གི་རེད། ཕ་ཡོད་ཡི་དྲན་གི་མ་རེད། མ་ཡོད་ཡི་དྲན་གི་མ། བཟའ་ཟླ་བུ་ཕྲུག་ལ་སོགས་པ་ཅི་ཡོད་ཀྱང་དྲན་གི་མ་རེད། ཁོ་གི་དྲན་རྒྱུ་སྣེ་གཅིག་པོ་དེ་ག་རེ་ཟེར་ན། མགོ་ལ་ཡོད་པའི་མེ་དེ་ཕར་བསད་རྒྱུ་མ་གཏོགས། མེ་དེ་ཕར་བསད་ཨེ་ཐུབ་ལྟ་རྒྱུ་ཅན་གྱི་དེ་གཅིག་པོ་མ་གཏོགས་གཅིག་པོ་སྐབས་དེ་དུས་སྣེ་གཅིག་དྲན་རྒྱུ་མེད་པ། བྱས་ནས་རང་གི་ལུས་ངག་ཡིད་ཀྱི་ནུས་པ་འཇོན་ཐང་ཅི་ཡོད་ཚད་ཐམས་ཅད་ནི་མེ་དེ་ཕར་བསད་ཡག་གི་ཐབས་ཤེས་དང་དེའི་སྟེང་དུ་བརྩོན་པ་འཇུག་པ། ཨོ་དཔེ་དེ་ལྟ་བུ་ཅན་གྱི་འཁོར་གསུམ་འཁོར་བའི་ཆོས་བརྒྱད་ལ་སོགས་པ་ཐམས་ཅད་མཚུངས་པ་ཅི་ཡང་དྲན་རྒྱུ་མེད་པར་གྱི་དྲན་རྒྱུ་དེ་དམ་པའི་ཆོས་སྒྲུབ་རྒྱུ་འདི་ཁོ་ན་ལ་ལུས་ངག་ཡིད་གསུམ་གྱི་ནུས་པ་ཅི་ཡོད་ཐམས་ཅད་དེ་ཤོང་ཐབས་ཤེས་ཅི་ཡོད་ཐམས་ཅད་དེ་བསྐོར་ཏེ་དམ་པའི་ཆོས་ཁོ་ན་སྒྲུབ་རྒྱུ་མ་གཏོགས་གཞན་སྣེ་གཅིག་མི་དྲན་པ་ཅན་གྱི། འོ་ད་དེ་འདྲའི་ཅིག་གི་དཔེར་ན་མཛེ་མོའི་མགོ་ལ་མེ་ཤོར་བ་ལྟ་བུ་ཅན་གྱི་དགོས་ཀྱི་རེད་གསུངས་པ་རེད། དེ་འདྲའི་ཅིག་བྱུང་ན་ཆོས་ཆོས་པ་རྣམ་དག་རེད་ལ་བརྩོན་འགྲུས་ཀྱི་གདེང་བཞག་པའི་གང་ཟག་ངོ་མ་དེ་རེད། འཇིག་རྟེན་ཚེ་འདི་པའི་གི་བྱ་གཞག་ཐམས་ཅད་བློས་བཏང་ནས་ཅོག་གིས་བཞག་ལན་གཅིག་ཤོར་ནས་དེ་འཕྲལ་དུ་འཕྲལ་དུ་ཨོཾ་མ་ཎི་ཚར་རེ་ཡིན་ན་ཡང་འདོན་ཅི་ཐུབ། འོ་སྐོར་ར་རྡོག་པོ་གཅིག་ཡིན་ན་སྐོར་ཅི་ཐུབ། ཕྱག་རྡོག་པོ་གཅིག་འཚལ་རྒྱུ་ཡོད་ན་འཚལ་ཅི་ཐུབ། ད་ལྟ་རང་ནས་ད་ལྟ་རང་ལ་དེ་ནི་དམ་པའི་ཆོས་སྒྲུབ་པ་ལ་དེ་ནི་འབད་དགོས་རྒྱུ་ཅན་འོ་དེ་རེད་གསུངས་རེད། དེ་ལྟར་མ་བྱས་ན་ནི་འཇིག་རྟེན་གྱི་ནི་བྱ་བ་ལ་ཟིན་དུས་རྩ་ནས་ཡོད་མ་རེད། མི་ཚོ་གི་དྲན་གྱི་ཡོད་རེད། ད་ང་དང་པོ་དགྲ་དེ་འདུལ་དགོས་ཚད་འདུལ། གཉེན་སྐྱོང་དགོས་ཚད་སྐྱོང་། འོ་ད་བུ་ཚ་ཕོ་མོ་ཐམས་ཅད་སྐྱེད་སྲིང་ཆེན་པོ་བྱེད་དེ། ག་ལེ་ང་རྒན་མཐའ་ལ་འགྲོ་རི་ཁྲོད་འགྲིམ་དེ་ནས་ཆོས་ཅིག་སྒྲུབ་བསམ་གོ་རིམ་སྒྲིག་ཁང་ཞིག་གི་ཡོད་རེད་དེ། ཁྱོད་ཀྱི་མི་ཚེ་ལ་གོ་རིམ་ངེས་པ་ཅན་གྱི་ཡོད་ན་ད་ཆོས་སྒྲིག་ཆོག་རྒྱུ་རེད་དེ། མི་ཚེ་ཁོ་རང་ལ་ངེས་པ་རྩ་ནས་མེད་པ། འཆི་བ་ངེས་ཅན་ཡིན་པ། ནམ་འཆི་ཆ་མེད་ཡིན་པ། འཆི་རྐྱེན་ངེས་པ་མེད་པ་ཡིན་པ་དེ་གི་གོ་རིམ་སྒྲིག་རྒྱུ་ཐམས་ཅད་དེ་ད་རང་མགོ་རང་གིས་གཡོག་དགོས་པ་ཅིག་100%་རེད། ནོར་འཁྲུལ་100%་ཡིན་པ་རྒྱུ་མཚན་དེ་ལ་བརྟེན་ནས་འཇིག་རྟེན་གྱི་བྱ་བ་ཐམས་ཅད་བྱས་ཚར། དགྲ་འདུལ་རྒྱུ་ཐམས་ཅད་འདུལ་ཚར། གཉེན་སྐྱོང་རྒྱུ་ཐམས་ཅད་སྐྱོང་ཚར། བུ་ཚ་ཕོ་མོ་ཐམས་ཅད་ཆེན་པོ་བྱས་མནའ་མ་བཞག་སེམས་ཁྲལ་མི་དགོས་པ་ཞིག་དེ་ང་ཆོས་སྒྲུབ་ཁ་འགྲོ་བསམ་ན་ཡང་ད་དེ་འདྲའི་ཅན་གྱི་བྱ་བ་དེར་ཟིན་དུས་རྩ་ནས་མེད་པ་ཅན་གྱི་རེད་གསུངས་རེད། གཅིག་རྗེས་ཀྱི་གཅིག་ནན་དུ་འོང་བའི་གི་ཆུ་བོའི་གི་གཉེར་མ་ལྟ་བུ་ཅན་གྱི་འཇིག་རྟེན་འཁོར་བ་བྱས་ཚར་དུས་ཅིག་ལ་ངས་ཆོས་རྗེས་ནས་སྒྲུབ་འགོ་བརྩམས་བསམ་བསྡད་ན། དེ་གཅིག་སྒུག་བསྡད་ན་ད་འཇིག་རྟེན་འཁོར་བའི་གི་བྱ་གཞག་དེ་ནི་ཚར་རྒྱུ་གི་དུས་ནམ་དུ་འོང་རྒྱུ་མེད་པ། ཆུ་ཡི་གཉེར་མ་ལྟ་བུ་ཅན་གྱི་ཆུ་ཡི་གཉེར་མ་དེ་གཅིག་བུ་རུ་རུ་འགྲོ་བའི་རྗེས་ལ་གཉིས་བུ་རུ་རུ་སླེབས་གི་རེད། གཉིས་པ་ཡོལ་མ་ཚར་གོང་ནས་གསུམ་པ་སླེབས་ཚར་རེད། དེ་འདྲའི་བྱས་ན་རང་ཉིད་འཆི་བ་གི་བར་དོའི་ལམ་ལ་སླེབས་ཚར་འགྲོ་རྒྱུ་ཅན་དེ་རེད་མ་གཏོགས་ཅི་དེ་འཇིག་རྟེན་ཆོས་ཀྱི་བྱ་ཚར་བའི་གི་དུས་དང་དམ་པའི་ཆོས་སྒྲུབ་འགོ་བཙུགས་ཚར་རྒྱུ་ཅན་གྱི་གོ་རིམ་དེ་ལ་དེ་ནི་འགྲིག་རྒྱུ་ཅན་དང་སྒྲིག་པ་ནང་གི་ཅིག་འོང་རྒྱུ་ཡོད་པ་ཅན་གྱི་ནི་འོང་ཚབ་རྩ་ནས་མི་སྲིད་པ་ཅན་གྱི་རེད་གསུངས། ཆུ་གཉེར་མ་ལྟ་བུ་ཡིན་པས་ཆོས་སྒྲུབ་པའི་ལམ་ཀ་མི་འོང་གི། རང་གི་ནི་བློ་ཐག་ཆོད་ནས་འཇིག་རྟེན་གྱི་བྱ་བ་ཐམས་ཅད་ནི་ག་དུས་ཤོར་བཞག་པ་ཡིན་ན། དེ་ན་ག་དུས་ཤོར་ན་དེ་དུས་ཚར་འགྲོ་རྒྱུ་ཅན། འཇིག་རྟེན་བྱ་བ་ག་དུས་བྱས་མཚམས་བཞག་ན་དེ་དུས་ཆོས་ཚར་བ་རེད། ཆོས་འཇིག་རྟེན་བྱ་བ་བྱས་ཚར་དུ་མ་ཚར་ཟེར་རྒྱུ་དེ་བྱས་རྗེས་གཉིས་ཀྱི་ཟད་ཚར་དུ་མི་ཚར་ཟེར་གྱི་ཡོད་མ་རེད། བྱས་མཚམས་ག་དུས་བཞག་ན་དེ་དུས་ཁྱོད་ཀྱི་འཇིག་རྟེན་བྱ་བ་བྱས་ཚར་བ་རེད། བྱས་མཚམས་ག་དུས་མ་བཞག་ན་ད་རུང་ཚར་ཡོད་མ་རེད། ཟིན་ཡོད་མ་རེད་གསུངས་པ་རེད། ཟིན་དུས་མེད་པ་ཡིན་ཏེ། དེ་ཡིན་དུས་ཚོད་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཀློང་ཆེན་རབ་འབྱམས་པས་གསུངས་འདུག་གསུངས་རེད། ཀུན་མཁྱེན་ཆེན་པོས། འཇིག་རྟེན་བྱ་བ་ཕྱི་ཕྱིར་ཟིན་དུས་མེད། ནམ་བཞག་དུས་ན་ཟིན་པ་ཆོས་ཉིད་ཡིན་གསུངས་ཏེ། འཇིག་རྟེན་བྱ་བ་ཐམས་ཅད་བྱས་ཚར་དུ་མ་ཚར་ཟེར་གྱི་དེ་ཚེ་ཤི་ཤི་བར། ཚེ་ཤི་ཤི་བར་དུ་ལོ་100་ཐམ་པ་ལ་བྱས། ལོ་1000་ཐམ་པ་ལ་འཚོ་ཞིང་བྱས་བསྡད་ན་བྱས་ཚར་དུས་རྩ་ནས་ཡོད་མ་རེད་གསུངས་རེད། དེ་ག་དུས་ཚར་ཟེར་བ་དེ་འཇིག་རྟེན་བྱ་བ་བྱས་ཚར་ཟེར་བ་དེ་ག་དུས་ཁྱོད་ཀྱི་ནམ་ཁྱོད་ཀྱི་བྱེད་རྒྱུ་དེ་བཞག་བཞག་ན་མཚམས་བཞག་བཞག་ན་དེ་དུས་ཁྱོད་བྱས་ཚར་བ་ཅན་གྱི་རེད་གསུངས་རེད། འོ་དེ་ཡིན་དུས། བཞག་མཚམས་མ་བྱས་ན་ནི་དུས་ནམ་དུ་ཚར་དུས་ཟིན་དུས་མེད་པ་ཅན་གྱི་རེད། བཞག་མཚམས་ག་དུས་བྱས་ན་དེ་དུས་ནི་བྱས་ཚར་བ་ཅན་གྱི་དེ་རེད་ཞེས་དང། བྱ་བྱེད་བྱིས་པའི་རྩེད་མོ་འདྲ། བྱས་ན་མི་ཟིན་བཞག་ན་ཟིན་གསུངས་ཏེ། བྱ་བྱེད་འཇིག་རྟེན་འཁོར་བའི་གི་བྱ་བ་བྱེད་པ་ཐམས་ཅད་དེ་བྱིས་པའི་རྩེད་མོ་དང་གཅིག་པ་རེད། བྱིས་པ་སྤུ་གུ་ཆུང་ཆུང་ཐམས་ཅད་རྩེད་མོ་དེ་དེ་རིང་རྩེད་ན་ཡང་དེ་རིང་རྩེད་ཚར་སོང་ཟེར་དུས་ནི་སང་ཉིན་རྩེད་དགོས་རྩེད་མི་དགོས་གི་གོ་ཆོད་ཀྱི་ཅི་ཡོད་མ་རེད། སང་ཉིན་ད་རུང་རྩེད་དགོས་པ། དཔེ་དེ་ནང་གི་གཅིག་གི་འཇིག་རྟེན་འཁོར་བའི་བྱ་བཞག་ཟེར་མཁན་དེ་ཚེ་འདི་ལ་བྱས་ཀྱང་བྱས་ཚར་བའི་གི་དུས་ཡོད་མ་རེད། བྱས་ཚར་ནས་ཚེ་རྗེས་མ་བྱེད་མི་དགོས་པ་དང་སྐྱེ་བ་རྗེས་མ་བྱེད་མི་དགོས་པའི་གི་གོ་ཆོད་འགྲོ་རྒྱུ་ཅི་ཡོད་མ་རེད། འཇིག་རྟེན་བྱ་བ་དེ་དེ་རིང་བྱས་ཚར་བའི་རྒྱུ་མཚན་གྱིས་སང་ཉིན་བྱེད་མི་དགོས་པའི་གོ་ཆོད་འགྲོ་རྒྱུ་ཡོད་མ་རེད། འཇིག་རྟེན་འཁོར་བའི་བྱ་བཞག་འདི་ད་ལོའི་ལོ་འདི་ལ་བྱས་ཚར་ཡིན་ཟེར་ནས་ལོ་རྗེས་མ་བྱེད་མི་དགོས་པའི་གོ་ཆོད་འགྲོ་རྒྱུ་ཅི་ཡོད་མ་རེད། དེ་བྱིས་པའི་རྩེད་མོ་དང་གཅིག་པ་རེད་གསུངས་རེད། རྒྱུ་མཚན་དེ་ལ་བརྟེན་ནས་འཇིག་རྟེན་འཁོར་བའི་བྱ་བ་ཟེར་མཁན་དེ་བྱས་བྱས་གཉིས་ཀྱི་ཟད་ཚར་འགྲོ་རྒྱུ་ཚར་འགྲོ་རྒྱུ་ཡོད་མ་རེད་དེ། ག་དུས་བྱས་པས་མི་ཟིན་བཞག་པས་བཞག་པས་ཟིན་གསུངས་འདུག་ག་དུས་བཞག་ན་དེ་དུས་བྱས་བྱས་ཚར་སོང་རྒྱུ་ཅིག་དེ་ཡིན་དུས་དེ་ད་ལྟ་ཉིད་ནས་ཕར་བློས་གཏོང་བྱས་ནས་ཕར་བཞག་ནས། དང་དུ་ལེན་དགོས་རྒྱུ་དང་སྒྲུབ་འགོ་བརྩམ་དགོས་རྒྱུ་ཅི་ནི་ད་དམ་པའི་གི་ཆོས་དེ་དང་མ་འོངས་ཕྱི་མ་འགྲོ་སྲིད་ཅེས་པའི་ལམ་ཐག་རིང་ཤོས་དེ་དེ་དུས་རེད། དཀའ་ངལ་ཆེ་དུས་ནི་དེ་དུས་རེད། དཀའ་ངལ་ཡོད་ན་ཕན་བྱེད་སྤྱོད་པའོ་ལས་དགེ་བ་ཁོ་རེ་མ་གཏོགས་སྤྱོད་པའི་དེ་སྐབས་སུ་བཟའ་ཟླ་ཚེ་རོགས་ཀྱི་ཕན་པ་དང་བྲལ་ཚར་རེད། གཉེན་ཉེ་འབྲེལ་གྱི་ཕན་པ་དང་བྲལ་ཚར་རེད། དྲིན་ཕ་མའི་གི་ཕན་པ་དང་བྲལ་ཚར་རེད། བསགས་པའི་རྒྱུ་ནོར་གྱི་ཕན་པ་དང་བྲལ་ཚར་རེད། དེ་དུས་ཕན་མཁན་དེ་དམ་པའི་ཆོས་ཁོ་མ་གཏོགས་མེད་པའི་སྐབས་ཅིག་རེད། དུས་ད་ལྟའི་གི་གནས་སྐབས་ན་སྡུག་བསྔལ་དཀའ་ངལ་བྱུང་བ་རེད། གལ་ཏེ་དཀའ་ངལ་བྱུང་བའི་གི་སྐབས་འདི་ན་ལ་སེམས་ལྟ་དགོངས་འདི་ན་ཁྱོད་ཀྱི་བཟའ་ཚེ་རོགས་ཤོག་རྒྱུ། བཟའ་ཚེ་རོགས་ཡོང་ཡོད་རེད་ཤོག་མཁན་གྱི། དཔོན་པོ་རྒྱལ་བོ་ཡོད་རེད། དགའ་ས་བཟང་རྒྱལ་བོ་ཡོད་རེད། བསགས་པའི་རྒྱུ་ནོར་ཡོད་རེད། སྦྱངས་པའི་ཡོན་ཏན་ཡོད་རེད། ཐབས་ཤེས་སྣ་ཚོགས་སྒོ་ནས་ད་ལྟའི་དཀའ་ངལ་ཐམས་ཅད་ལ་སྐྱོབ་ཀྱི་སྤྱོད་པའི་ཐབས་རྣམ་པ་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད། ཐབས་ཤེས་ག་རེ་བྱས་ན་བྱེད་ཐུབ་པ་ཅན་གྱི། འོ་ཚེ་ཕྱི་མའི་ཡུལ་ལ་སླེབས་ཚར་དུས་ནས་འོ་ད། ཕན་ཐོགས་ན་ཕན་བྱེད་སྤྱོད་པའི་དགེ་བ་ལས་དགེ་བ་ཁོ་ན། གནོད་བྱེད་ན་གནོད་བྱེད་སྤྱོད་པའི་ལས་སྡིག་པ་ཁོ་ན། ལས་དཀར་ནག་གཉིས་པོ་མ་གཏོགས་ཕན་གནོད་ཐམས་ཅད་དང་བྲལ་ཚར་བའི་གོ་སྐབས་དེའོ་ཐག་རིང་ཁུལ་ཉེན་ཁ་ཚ་བའི་དུས་ཡིན་དུས། དུས་དེ་རིང་ནས་བཟུང་སྟེ་སྐབས་དེ་དུས་ལ་ཕན་བྱེད་སྤྱོད་པ་ཅིག་གི་ཐབས་ཤེས་དེ་བྱེད་རྒྱུ་འགི་ན། ད་མཁས་པ་ངོ་མ་དེ་དུས་རེད། སྙིང་རུས་ཅན་གྱི་གང་ཟག་ངོ་མ་དོན་ཡོད་པ་ཅན་དང་སྙིང་པོ་ཡོད་པ་ཅན་གྱི་ལས་བྱེད་པ་པོ་དེ་ད་དེ་ཆགས་ཀྱི་ཡོད་དུས། དེ་ད་ལྟ་ནས་བཟུང་སྟེ་འཁོར་བའི་ལས་ཐམས་ཅད་དེ་ན་རང་ནས་བཞག་ནས། ད་ཁྲེགས་ཆོད་ཀྱི་ལྟ་བ་གསུམ་དུ་རྫོགས་པ་ཆེན་པོ་ཁྲེགས་ཆོད་ཀྱི་ལྟ་བ། ད་ལྟ་ལས་མཚམས་ཟ་མཚམས་འགྲོ་མཚམས་འདུག་མཚམས་འཇིག་རྟེན་འཁོར་བའི་བྱ་བཞག་གི་མཚམས་ག་ན་སོང་ན་དེ་ན་ཁྲེགས་བཅད་ནས། ཁྲེགས་སུ་ལུས་ཐག་བཅད་ནས་དེ་ན་རང་བཞག་ནས་ད་དམ་པའི་ཆོས་ལ་འཇུག་སོང་ན། ད་ཁྲེགས་ཆོད་ཀྱི་ལམ་གྱི་ཉམས་ལེན་ཟེར་རྒྱུ་འདྲ་པོ་དོན་དག་དེ་རེད། རྒྱུ་མཚན་དེ་ནི་དམ་པའི་ཆོས་ལ་སྒྲུབ་འདོད་ཀྱི་བློ་ཞིག་སྐྱེས་པའི་ཚེ་ན་མི་རྟག་པའི་གི་སྐུལ་མ་བཏབ་སྟེ། འོ་དེ་རིང་ཙམ་ནས་ཡིན་གཅིག་མིན་གཅིག་མ་བསྒྲུབས་ན་ཚེ་སང་ཉིན་ད་ཚོད་ང་དེ་ཚེ་ཕྱི་མའི་ལོ་སླེབས་ཚར་ཅི་ཤེས། འོ་དེ་མ་སླེབས་པའི་གི་དུས་སྐབས་ད་ལྟ་སྐར་མ་གཅིག་སྐད་ཅིག་མ་གཅིག་ཡོད་པའི་ནང་ལོགས་འདི་ན་དོན་ཡོད་པ་ཅིག་མ་འདུག་ཅིག་ངས་འདོན་བསམ་པ་ལྟ་བུ་དེ་འདྲ་བྱེད་དགོས་ཀྱི་རེད་གསུངས་རེད། ཁྱོད་ལེ་ལོ་དང་ཕྱི་རྒོལ་གྱི་དབང་དུ་སྐད་ཅིག་ཀྱང་ནི་མི་ལུས་པ། འཕྲལ་དང་འཕྲལ་དུ་གློ་བུར་གློ་བུར་དུ་དྲན་མ་ཐག་ནས་བཟུང་སྟེ་ཆོས་བྱེད་ཐུབ་པ་ཅན་གྱི་དགོས་ཀྱི་རེད། ཆོས་ལ་འཇུག་པ་དེ་དེ་ནི་སྦྱོར་བའི་གི་བརྩོན་འགྲུས་ཡིན་ནོ་གསུངས་ཏེ། སྦྱོར་བ་ལག་ལེན་གྱི་སྟོབས་ཀྱི་སྒོ་ནས་ད། སྔོན་མ་དམ་བཅའ་ག་འདྲའི་བཞག་པའི་དོན་དེ་འཐུས་ཤོར་དུ་མ་བཏང་པར་ལུས་ངག་ཡིད་གསུམ་གྱི་སྒོ་ནས་དགེ་བ་ལ་གཞོལ་ཅི་ཐུབ་བྱེད་རྒྱུ་ཅན་དེ། དེ་ལ་འཚེར་དུ་མེད་པ་ངང་དུ་མེད་པ་རྫོགས་པའི་སངས་རྒྱས་མ་ཚར་བ་དེ་ཚུལ་དུ་དམ་པའི་ཆོས་ཡི་སྒྲུབ་རྒྱུ་ནི་སྒྲུབ་ཚར་ཡོད་མ་རེད། ཚོགས་བསགས་བྱེད་རྒྱུ་བསགས་ཚར་ཡོད་མ་རེད། སྡིག་པ་སྦྱོང་རྒྱུ་ཐམས་ཅད་ཚར་ཡོད་མ་རེད། ག་དུས་ཚར་རེད་ཟེར་ན་སངས་རྒྱས་ཚར་བའི་གནས་སྐབས་ན་དེ་ནི་ཁྱོད་ཀྱིས་ཚོགས་བསགས་བྱེད་དགོས་མ་རེད། ཚར་རེད། སྒྲིབ་སྦྱོང་། འོ་སྒྲིབ་སྦྱོང་བྱེད་དགོས་མ་རེད། ཚར་རེད། སངས་རྒྱས་མ་ཚར་བ་དུས་དེ་སྲིད་ཚོགས་བསགས་སྒྲིབ་སྦྱོང་བྱེད་ཚར་མེད་པ་ཡིན་དུས། དུས་དེ་སྲིད་དུ་ད། འོ་ཆོས་སྒྲུབ་སྒྲུབ་གཉིས་ཀྱི་མཚམས་ན་ཡང་ནོར་བ་རེད། ཆོས་སྒྲུབ་སྒྲུབ་གཉིས་ཀྱི་དབུས་ན་ཡང་དེ་བས་ཀྱང་ནོར་བ་རེད། འོ་དེ་ཡིན་དུས་ཙམ་འཚེར་དུ་མི་དུ་མེད་པ་ཅན་གྱི་འཐུས་ཤོར་དུ་མ་བཏང་པ་དེ་ལ་དེ་ནི་སྦྱོར་བའི་བརྩོན་འགྲུས་ཟེར་གྱི་འདུག་གསུངས་པ་རེད། དེ་ནས་བརྩོན་འགྲུས་གསུམ་པ་རེད། ད་བརྩོན་འགྲུས་གསུམ་པ་དེ་ཆོས་ཇི་ལྟར་སྒྲུབ་དགེ་བ་ཇི་ལྟར་འབད་ཀྱང་ད་རུང་ལ་ཆོག་མི་འཛིན་པའི་གི་བརྩོན་འགྲུས་གསུངས་ཏེ། ཆོག་མི་ཤེས་པ་གསུངས་ཏེ། ད་ཆོག་ཤེས་དགོས་རྒྱུ་དེ་ནི་འཇིག་རྟེན་འཁོར་བའི་བྱ་སྒོ་འདི་ལ་འདོད་པ་ཆུང་གིས་ཆོག་ཤེས་ན་མ་ཆགས་འཕགས་པའི་རིགས་ཡིན་གསུངས་ནས་ཉན་རང་པ་དག་གིས་ཡོངས་སུ་གསུངས་པ་ནང་བཞིན་བྱས་ཏེ། འཇིག་རྟེན་འཁོར་བའི་གི་བསགས་པའི་རྒྱུ་རྫས་ཡིན་ན། གཉེན་ཉེ་འབྲེལ་དགའ་ས་བཟང་རྒྱས། འོ་འཇིག་རྟེན་ཆོས་བརྒྱད་ཀྱི་བྱ་བ་ཅི་དང་ཅི་ལྟ་བུ་ཡོད་པ་ཐམས་ཅད་ཡོད་ཀྱང་དཀོན་མཆོག་བཀའ་དྲིན་ཡིན་ལོས་དགའ། མེད་ཀྱང་དེ་རང་གི་འགྲིག་འཐུས་འདང་བསམ་པ་ལྟ་བུ་ཅན་གྱི་བྱུང་ན་མ་ཆགས་འཕགས་པའི་རིགས་གསུངས་ཏེ་འདོད་པ་ཆུང་གིས་ཆོག་ཤེས་པ་ཟེར་རྒྱུ་ཅན་འོ་དེ་རེད། དེ་འདྲའི་གི་རིགས་ཅན་གྱི་གང་ཟག་ཅིག་རེད་དེ་འདུག་ན། ད་འཕགས་པ་དགྲ་བཅོམ་པའི་གི་འབྲས་བུ་ཐོབ་བྱེད་གྱུར་པའི་གི་རིགས་ཅན་དམ་པ་ཡིན་གསུངས་ནས་བསྔགས་བརྗོད་བྱས་པ་ལྟ་བུ་དེ་འདྲ་རེད། དམ་པའི་ཆོས་ལ་ཡང་ཁ་ཤས་ཆོག་ཤེས་འདོད་ཆུང་ཆོག་ཤེས་དེ་ཕྱིན་ཅི་ལོག་ནས། དམ་པའི་ཆོས་ལ་དེ་ནི་འདོད་པ་དེ་ཆུང་། དམ་པའི་ཆོས་ཀྱི་ཆོག་དེ་ཤེས། འོ་མ་ནི་ཉི་མ་རེ་ལ་འཕྲིན་པ་དེ་གཅིག་དེ། འཕྲིན་སྐོར་གཉིས་འདོན་ཚར་ཡི་གསུམ་འཛིན་ཚར་ཡི། ད་དུང་མི་དགོས་བསམ་བསམ་ལྟ་བུ་ཅན་གྱི་ཆེ་བ་འཛིན་ནས་ཆོག་ཤེས་པ། འོ་ད་དེ་ནི་ཆོག་ཤེས་དང་། འདོད་ཆུང་ཆོག་ཤེས་ཟེར་བ་དེ་ཕྱིན་ཅི་ལོག་ཏུ་གྱུར་སོང་བ་ཅན་ཡིན་དུས་དེ་འདྲ་མ་བྱེད་གསུངས་པ་ཅན་རེད། དེ་འདྲའི་གོ་གཏད་ལོག་རྒྱུ་དང་ཕྱིན་ཅི་ལོག་རྒྱུ་མགོ་མཇུག་ལོག་པ་དེ་འདྲའི་མ་གསུངས་པ་ཅན། དམ་པའི་ཆོས་ལ་སངས་རྒྱས་མ་ཚར་བ་གྲུབ་པ་ཐོབ་མ་སོང་བ་ཚོགས་བསགས་སྒྲིབ་སྦྱོང་དུས་ནམ་དུ་ཆོག་པ་མི་འཛིན་པ། དངོས་རྒྱུ་མཚོན་རྒྱུ་ངང་དུ་མེད་པ་ཅན་གྱི་དེ་ནི་ག་ཚོད་སྒྲུབ་ཀྱང་དེ་དང་དེ་ངོས་སོ་གི་ད་རུང་ལ་ཡང་སྙིང་སྟོབས་དང་བློ་སྟོབས། སྤྲོ་བ་སྐྱེད་ཐུབ་པ་ཅན་གྱི་ནུས་པ་སྤར་ཐུབ་པ་ཅན་གྱི་དེ་འདྲའི་དགོས་ཀྱི་རེད་གསུངས་རེད། བརྩོན་འགྲུས་བརྩོན་ནས། དེ་ལ་ད་ཆོག་མི་འཛིན་པའི་བརྩོན་འགྲུས་གསུངས་པ་རེད། བརྩོན་འགྲུས་ཡིག་ཚང་གི་ནང་གསུངས་པ་དེ། རང་གི་མཚམས་དང་བསྙེན་སྒྲུབ་ཁ་ཏོན་དང་དགེ་སྦྱོར་ལ། ཅུང་ཟད་རེ་འགྲུབ་པའི་ཚེ་གསུངས་རེད། མི་ཁ་ཤས་ནི་གཅིག་ང་བཤད་གྲྭ་ནང་ནས་ལོ་8་སྦྱོང་ཚར་ཡི། 9་སྦྱོང་ཚར་ཡི། 10་སྦྱོང་ཚར་ད་དུང་འགྲིག་སོང་བསམ་པ་ལྟ་བུ། ག་གི་ཅིག་སྦྱོང་མི་དགོས་བསམ་པ་ལྟ་བུ། འོ་དེ་ནང་བཞིན་གཅིག་གིས་ང་ལོ་8་དང་9་ལ་སོགས་པ་སྒྲུབ་ཁང་ནང་འཛུལ་ཚར་རི་ཁྲོད་འགྲིམས་ཚར་ད་དུང་འགྲིག་ཚར་སོང་བསམ་པ་ལྟ་བུ་ཅན། འོ་དེ་འདྲའི་ཅན་གཅིག་གིས་ཆོག་ཚོད་འཛིན་ན་ད་ཁྱོད་རང་ རྡོ་རྗེ་འཆང་གི་དམ་པའི་ཆོས་ཀྱི་མཆོག་ཐུན་མོང་གི་དངོས་གྲུབ་ཀྱི་འབྲས་བུ་འགྲུབ་མ་ཚར་གོང་ནས་འགྲུབ་རྒྱུ་གདོད་འགྲུབ་ཚར་བ་ཅན་དེ་རེད། སྒྲུབ་པ་བླ་མེད་ཀྱི་བྱིན་གྱིས་མ་བརླབས་གོང་ནས་གདོད་ཀྱི་བྱིན་རླབས་འཇུག་ཚར་བ་ཅན། ཡི་དམ་གྱི་དངོས་གྲུབ་མ་བརླབས་གོང་ནས་གདོད་ཀྱི་དེ་ནས་བར་ཆད་འཇུག་ཚར་བ་ཅན་གྱི་རྟགས་ངོ་མ་དེ་རེད། འོ་དེ་ལྟ་བུ་ཅན་གྱི་མ་རེད། མི་བྱེད་པ་གསུམ་རེད། ཅུང་ཟད་རེ་འགྲུབ་པའི་ཚེ་ན་ཁ་ཟས་ཁ་འདོན་དགེ་སྦྱོར་ལ་སོགས་པ་དེ་འདྲའི་བྱས་ཚར་ཡིན། ད་ནི་མི་དགོས་བསམ་པ་ལྟར་ཨེ་དགོས་མི་དགོས་ཁྱོད་རང་སངས་རྒྱས་ཚར་ཨེ་འདུག་དེ་དུས་དེ་ལ་ལྟོས། ཁྱོད་སངས་རྒྱས་ཚར་འདུག་ན་ད་ཁྱོད་བདེན་པ་རེད། དགོངས་དག་ད་ཁྱོད་ཁ་འདོན་འདོན་དགོས་མ་རེད། འདོན་ཁྱོད་ཁ་རོག་རེད། ཁྱོད་སྒྲིབ་པ་ནི་སྦྱོང་རྒྱུ་ཐམས་ཅད་སྦྱོང་ཚར་རེད། རྫོགས་རྫོགས་པ་དུ་རྫོགས་ཚར་རེད། སྒྲིབ་པ།